ཡོད་མ་རེད་དེ། རྐང་པ་ལག་པ་ལ་སོགས་པ་ཡོད་པ་ལས་ཀྱང་ལྡབ་འགྱུར་སྟོང་འགྱུར་གྱི་ཁོ་སྟོབས་ཆེ་བ་བྱས་ནས་རང་ལ་གནོད་སྐྱེལ་གྱི་རེད། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་། དཔའ་མཛངས་མེད་པ་དཔའ་མཛངས་མ་རེད་པ། ཤིན་ཏུ་ནས་ཀྱང་བློ་ཆེན་པོ། བློ་སྟོབས་ཆེན་པོ། དཔའ་བ། མཛངས་པ། མཁས་པ་ཟེར་གྱི་རེད་པས། འོ་དེ་འདྲའི་དཔའ་མཛངས་ཅན་ཟེར་གྱི་རེད་པ། མི་མཁས་པ་མཛངས་པ་ཟེར་གྱི་རེད་པ། བཙུན་པ་ཆེན་པོ་ལ་དཔའ་བ་ཟེར་གྱི་རེད། ཨ་ནི་བློ་སྟོབས་ཆེན་པོ་དེ་ཚོ་ལ་དཔའ་བ་ཟེར་གྱི་རེད་པ། འོ་དེ་འདྲའི་དཔའ་བ། མཛངས་པ་ཟེར་ན་ཐབས་མཁས་པ་ཟེར་གྱི་རེད་པས། ཐབས་མཁས་ཐུགས་རྗེ། ཐབས་མཁས་པོ་དེ་འདྲ་ལ། མི་ཧ་ཅང་བློ་སྟོབས་ཆེན་པོ། ཨ་ནི་ཐབས་མཁས་པོ་དེ་ཚོ་ལ་ད་མི་དཔའ་མཛངས་ཅན་ཟེར་གྱི་རེད་པས། བློ་ཁོག་ཡོད་པ། ཨ་ནི་ཐབས་མཁས་པོ་ཟེར་གྱི་རེད་པས། ད་དོན་དག་དཔའ་བློ་ཁོག་ཡོད་བསྡད་མཁན། ཐབས་མཁས་པོ་ཡོད་བསྡད་མཁན། དེ་ཚོ་ལ་དཔའ་མཛངས་ཅན་ཟེར་གྱི་རེད་པས། མི་བློ་སྟོབས་ཆེན་པོ། བཙུན་པ་ཆེན་པོ། བཙུན་པ་ཆེན་པོ་ལ་དཔའ་མཛངས་དཔའ་བ་ཟེར་གྱི་རེད། བཙུན་པ་ཆེན་པོ་བློ་སྟོབས་ཆེན་པོ་དེ་ཚོ་ལ་དཔའ་བ་ཟེར་གྱི་རེད། མཛངས་པ་ཟེར་ན་མཁས་པ་ཟེར་གྱི་རེད། ཧ་ཅང་ནས་ཀྱང་ཐབས་ལ་མཁས་པ། དཔའ་མཛངས་ཟེར་གྱི་རེད་པ། དེ་ཙང་མི་དཔའ་བ་དང་མཛངས་པ་དཔའ་མཛངས་མིན་ཡང་། ཁོ་ཞེ་སྡང་ལས་དཔའ་བ་དང་མཛངས་པ་ག་མ་རེད་པ། དཔའ་བ་དང་མཛངས་པ་ག་མ་རེད་དེ། མི་དཔའ་མཛངས་ཅན་ཅིག་ལ་གནོད་སྐྱེལ་བ་ཡིན་ན་ཁོས་གནོད་ཆེན་པོ་སྐྱེལ་ཐུབ་ཀྱི་རེད་པས། མི་དཔའ་བ་མཛངས་པ་མི་དཔའ་མཛངས་ཅན་ཆེན་པོ་ཅིག་གིས་གནོད་ཅིག་སྐྱེལ་བ་ཡིན་ན་ཁོས་གནོད་ཆེན་པོ་སྐྱེལ་གྱི་རེད་པ། འོ་ཁོ་ཞེ་སྡང་ཟེར་མཁན་དེ་ལ་དཔའ་མཛངས་ཅན་དེ་འདྲས་མ་རེད་དེ། དཔའ་མཛངས་ཅན་ཞིག་གིས་གནོད་སྐྱེལ་བ་ལས་ཀྱང་ལྡབ་འགྱུར་སྟོང་འགྱུར་གྱིས་ཁོས་གནོད་ཚབས་ཆེ་གི་རེད་པས། འོ་ཆེ་གི་རེད། དཔའ་མཛངས་མིན་ཡང་ཇི་བཞིན་ལྟར། དཔའ་བ་དང་མཛངས་པ་དང་རྐང་ལག་ལ་སོགས་པ་མེད་ན་ཡང་དེ་ཡོད་པ་ནང་བཞིན་བྱས་བྱས། ཇི་བཞིན་ལྟར་ཟེར། དཔའ་བ་དང་མཛངས་པ་ནང་བཞིན། ཨ་ནི་རང་ལ་གནོད་པ་སྐྱེལ་གྱི་རེད་ཟེར། དཔའ་བ་དང་མཛངས་པ་དེ་གནོད་པ་སྐྱེལ་གྱི་རེད་ཟེར་གྱི་ཡོད་མ་རེད། ཅི་ནས་མི་དཔའ་བ་དང་མཛངས་པ་ཞིག་གིས་ཨ་ནི་མི་གཞན་ཞིག་ལ་གནོད་འདྲ་བ་སྐྱེལ་བ་ཡིན་ན། མི་གཞན་ཞིག་གིས་གནོད་སྐྱེལ་བ་ལས་ཞེ་དྲག་གི་ད་གནོད་པ་ཆེ་གི་རེད། སྟོབས་ཆེ་གི་རེད་བ། དེ་ལས་ཀྱང་ཞེ་སྡང་དེ་ཁོ་དཔའ་བ་དང་མཛངས་པ་མ་རེད་དེ། དཔའ་བ་དང་མཛངས་པའི་གནོད་པ་སྐྱེལ་བ་ལས་ཀྱང་ལྷག་པ་འདྲ་པོ་བྱས་བྱས་ཁོས་གནོད་ཀྱི་སྐྱེལ་གྱི་རེད་ཟེར། དཔའ་མཛངས་མིན་ཡང་ཇི་བཞིན་ལྟར། ཇི་བཞིན་ཏེ་དེ་ལྟར་དུ་གནོད་པ་བྱེད་ཀྱི་རེད། དེ་དག་གིས་བདག་བྲན་བཞིན་བྱེད། དེ་ཡིན་ཙང་ཉོན་མོངས་པ་ཞེ་སྡང་ལ་སོགས་པའི་དགྲ་བོ་དེ་དག་གིས་བདག་དབང་མེད་དུ་ཨ་ནི་གཞན་གྱི་ཉོན་མོངས་པ་དེ་དག་བྲན་གཡོག་བཟོས་པ་རེད། ད་དེ་རང་ལ་དབང་རྩ་ནས་ཡོད་མ། ཐོག་མ་མེད་པ་ནས་ཉོན་མོངས་པའི་སེམས་ཀྱི་དབང་གིས་གཅིག་ཁྲིད་འགྲོ་དུས་ག་ལ་ད་བྱ་སྒྲོ་རླུང་གིས་ཁྱེར་བ་ནང་བཞིན་མ་གཏོགས་ང་རང་ཚོ་ལ་རང་དབང་ཡོད་མ་རེད་བ། སྐབས་ལ་ལ་ཞེ་སྡང་དབང་དུ་སོང་། སྐབས་ལ་ལ་འདོད་ཆགས་དབང་དུ་སོང་། སྐབས་ལ་ལ་ཕྲག་དོག་དབང་དུ་སོང་། ཨ་ནི་ཏོག་ཙིག་འགྲོ་བྱ་དུས་ག་ལ་ང་རང་ཚོ་ལ་ཨ་ནི་རང་དབང་རྩ་ནས་ཡོད་མ་རེད་བ། རང་དབང་རྩ་ནས་ཡོད་མ་རེད། སུ་ཡིན་ན་བདེ་བ་འདོད་མཁན་ཤ་སྟག་རེད། སྡིག་པ་མི་དགེ་བ་འདོད་མཁན་ཡོད་མ་རེད། མི་དགེ་བ་བསགས་བསམ་མཁན་ཡོད་མ་རེད། སྡུག་བསྔལ་མྱོང་བསམ་མཁན་ཡོད་མ་རེད་དེ། ད་ཁོ་ཞེ་སྡང་གི་བྲན་གཡོག་ཅིག་འགྲོ་བྱ་དུས་ག་ལ་ད་ཞེ་སྡང་ལ་སོགས་པའི་ཉོན་མོངས་པ་དགྲ་བོ་དེ་དག་གིས་ག་ཁྲིད་ཁྲིད་མ་རེད་ང་རང་ཚོ། ངན་སོང་གི་གཡང་ས་ལ་དམྱལ་བ་མནར་མེད་ལ་སོགས་པ། ངན་སོང་གི་གཡང་ས་སྡུག་བསྔལ་གྱི་གཡང་ས། འོ་ད་ག་དུས་ཡིན་ན། ལུས་མི་སྐྱིད་པ་སེམས་མི་སྐྱིད་པ་ཞིག་དེ་འདྲའི་ས་ཆ་དག་ཁྲིད་དང་ཁྲིད་བཞིན་པ་རེད་བ། དུས་རྒྱུན་དུ་ནས་ཁྲིད་དང་ཁྲིད་ཁྲིད་པ་རེད་བ། འོ་འདི་ང་རང་ཚོ་ཉོན་མོངས་པའི་བྲན་གཡོག་ཆགས་བསྡད་པ་རེད། ཉོན་མོངས་པ་ཁོས་ང་རང་ཚོ་གང་དཔེ་གང་དགའ་གང་སྐྱིད་གང་འདོད་འདོད་དགའ་མགུ་ཡི་རང་བྱས་བྱས་ཁོས་ཁྲིད་འགྲོ་གི་ཡོད། ད་དེ་ང་རང་ཚོ་ལ་ག་གེ་ནུས་པ་སྤུ་ཙམ་མེད་པ་བྱས་བྱས་ད་བར་དུ་ལ་དུ་བྱས་བྱས་ཉོན་མོངས་པ་ཁོའི་གཞན་དབང་འོག་ཏུ་ཕྱིན་ནས་སྣ་ཐག་དང་མ་སོང་ན་ཉོན་མོངས་པའི་ལག་པ་སྤྲད་ཚར་བ་ཡིན་ཙང་ཨ་ནི་ང་རང་ཚོ་ད་ལྟ་ཡང་ད་ཁ་སྟབས་འདི་འདྲས་ཅིག་ལས་མ་བྱུང་བ་རེད་བ། ད་ལྟ་ཡིན་ན་ཁོ་མི་ལུས་ཐོབ་ཏུ་ཡོད་རེད། ཞེ་པོ་འགའ་18་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ད་སྐྱེ་བ་རྒ་བ་ན་བ་འཆི་བ་གཉེན་སྡུག་པ་དང་བྲལ་བ་དགྲ་མི་སྡུག་པ་དང་བྲལ་བ་འདུ་བའི་དངོས་པོ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་གྲ་མི་འགྲིག་པ་ཡོད་དགུ་ཅོ། མྱོང་དང་མྱོང་བཞིན་པ་རེད་བ། མྱོང་དང་མྱོང་བཞིན་པ་རེད་བ། འོ་ཁ་སྟབས་འདི་འདྲས་ཅིག་ལས་མེད་བསྡད་པ་དེ། ཁོ་ང་རང་ཚོ་སྣ་ཐག་དང་མ་སོང་ན་ཉོན་མོངས་པའི་ལག་པ་ལ་སྤྲད་ཚར་བ་རེད་བ། ཉོན་མོངས་པ་དེས་ང་རང་ཚོ་དཔེ་ག་བ་ཁྲིད་ཁྲིད་བྲན་གཡོག་ནང་བཞིན་བྱས་བྱས་དགའ་མགུ་ཡི་རང་བྱས་བྱས། ཨ་ནི་དཔེ་གང་འདོད་འདོད་བྱས་བྱས་བཀོལ་སྤྱོད་བྱེད་ཀྱི་ཡོད་རེད་བ། དེ་ཡོད་པ་ཡིན་ཙང་ཨ་ནི་བདེ་བ་འདོད་ན་ཡང་བདེ་བས་ཕོངས། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་དཔེ་ད་ངང་ངམ་ཤུགས་ཀྱིས་འཇུག་བསྡད་པ་རེད་པས། འཇུག་བསྡད་པ་དེ་ག་རེ་བྱས་པ་རེད་ཟེར་ན་རང་ལ་རང་དབང་མེད་པའི་རྟགས་རེད་བ། ང་རང་ཚོ་ལ་རང་དབང་ཅིག་ཡོད་ན། ཨ་ནི། ད་ཁོ་སྡིག་པ་མི་དགེ་བ་དེ་བསགས་ཀྱི་མ་རེད། སྡུག་བསྔལ་གྱི་རྒྱུ་དེ་ཆེད་དུ་གཉེར་ནས་སྒྲུབ་ཀྱི་མ་རེད་བ། རང་ལ་རང་དབང་ཅིག་ཡོད་ན་ད་བདེ་བའི་རྒྱུ་དེ་སྒྲུབ་ཀྱི་རེད། དགེ་བའི་རྒྱུ་དེ་བསགས་ཀྱི་རེད་བ། ཡིན་ན་ད་སེམས་ཀྱིས་དེ་འདྲས་བསམ་ན་ཡང་ཁོ་ཉོན་མོངས་པའི་གཞན་དབང་དུ་ཕྱིན། རང་དབང་མེད་པ་ཡིན་ཙང་། སྣ་ཐག་དང་མ་སོང་ན་མིའི་ལག་པར་སྤྲད་ཚར་བ་ཡིན་ཙང་། ཉོན་མོངས་པའི་ལག་པར་སྤྲད་ཚར་བ་ཡིན་ཙང་། ཨ་ནི་བདེ་བ་འདོད་ན་ཡང་བདེ་བའི་རྒྱུ་དེ་སྒྲུབ་མ་ཐུབ་པ་བྱས། ཨ་ནི་སྡུག་བསྔལ་རྒྱུ་འབའ་ཞིག་བསགས་བསྡད་པ་ཡིན་ཙང་ད་ལྟའི་ཁ་ཐུབ་འདི་འདྲས་བྱུང་བ་རེད་བ་ཟེར། དེ་ཡིན་ཙང་པ། དེ་དག་གིས་བདག་བྲན་བཞིན་བྱེད། ཉོན་མོངས་པ་དེ་དག་གིས་བདག་བྲན་གཡོག་ནང་བཞིན། ད་བྲན་བཞིན་དུ། དབང་མེད་དུ་དེ་ནི་བྲན་བཞིན་དུ་བསྐུལ་བཞག་ཟེར། བྱས་ཟེར་ན་བསྐུལ་བ་རེད། བྲན་གཡོག་བསྐུལ་བ་ནང་བཞིན། ད་ང་རང་ཚོ་ང་རང་ཡིན་ན་བྲན་གཡོག་ཟེར་མཁན་དེ་འདྲ་ཡོད་རེད་བ། བྲན་གཡོག་ལམ་ལུགས་ཟེར་མཁན་དེ་འདྲ་ཡོད་རེད་བ། བྲན་གཡོག་ཟེར་མཁན་དེ་འདྲ་ཡོད་དུས་ཨ་ནི་ཁོ་བྲན་གཡོག་ཡོད་ན་ཨ་ནི་ཁོ་སྦྱིན་བདག་གིས་ད་ག་རེ་བྱས་ན་ཁོ་རང་གི་བཀོད་ཇུས་འོག་ལ་འགྲོ་དགོས་རེད་བ། ག་རེ་ལས་ཀ་ག་རེ་བྱས་ན་ད་ལས་སྡུག་རེ་སྡུག་ཚད་བཙོག་རེ་བཙོག་ཚད་ངན་རེ་ངན་ཚད་ཨ་ནི་ཁོ་ལ་རང་ལ་རང་དབང་ཡོད་མ་རེད། ཨ་ནི་ཁོ་སྦྱིན་བདག་གིས་ག་རེ་བྱས་ན་ག་རེ་བསྐུལ་ན་ཡང་དེ་ལས་དགོས་རེད་བ། དཔེ་དེ་ནང་བཞིན་བྱས་བྱས་ང་རང་ཚོ་ཉོན་མོངས་པ་དེའི་བྲན་གཡོག་འོག་ཏུ་སོང་ད་དུས་ག་ལ་ད་ཉོན་མོངས་པ་ཁོས་སྐབས་ལ་ལ་ཞེ་སྡང་གིས་བསྐུལ་ནས་འགྲོ་གི་ཡོད་རེད། སྐབས་ལ་ལ་འདོད་ཆགས་ཀྱིས་བསྐུལ་ནས་འགྲོ་གི་ཡོད་རེད། སྐབས་ལ་ལ་ཕྲག་དོག་གིས་བསྐུལ་ནས་འགྲོ་དུས་ག་ལ་ད་ཉོན་མོངས་པ་ཁོའི་ཁ་ལ་ཉན་བྱས་བྱས་ཨ་ནི་དཔེ་ཁོས་དེ་ནི་དཔེ་ང་རང་ཚོ་ད། འོ་འདུག་བྱས་བྱས་བཀོད་ཇུས་དབང་དུ་བཏང་བྱས་བྱས་ཨ་ནི་འདུག་བསྡད་ཀྱི་ཡོད་རེད་ཅེས་པ་རེད། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། ཉོན་མོངས་པ་དེ་ག་པར་གནས་ཏེ་ཡོད་རེད་ཟེར་ན་རང་གི་སེམས་ནང་གནས་ཏེ་ཡོད་རེད། རང་གི་སེམས་ཀྱི་གོ་ས་དེ་ན་ཡོད་རེད་མ་གཏོགས་གཞན་ཞིག་ལ་ཉོན་མོངས་པ་དེ་ཡོད་མ་རེད་བ། རང་གི་སེམས་ཀྱི་གོ་ས་དེ་ན་སེམས་དང་གྲོགས་པོའི་ཚུལ་འདྲ་པོ་རང་དང་ཉེ་བའི་ཚུལ་འདྲ་པོ་དཔེ་གྲོགས་པོའི་ཚུལ་འདྲ་པོ་བྱས་བྱས་ཨ་ནི་རང་གི་སེམས་ལ་འདུག་བཅངས་བྱས་བྱས་རང་གི་སེམས་ཀྱི་གོ་ས་དེ་ན་ཡོད་རེད་བ། དེས་ན་བདག་གི་སེམས་ལ་གནས་བཞིན་དུ། རང་གི་སེམས་དེ་གྲོགས་པོའི་ཚུལ་འདྲ་པོ་བྱས་རང་གི་སེམས་ནང་གོ་ས་དེ་ན་གནས་བཞིན་དུ་ད་དགའ་ཞིང་མགུ་བ་གང་འདོད་འདོད་བྱས་བྱས་ད་རང་ལ་གནོད་པ་སྐྱེལ་གྱི་ཡོད་རེད་ཁོས། བདག་གི་སེམས་ལ་གནས་བཞིན་དུ་དགའ་མགུ་བདག་ལ་གནོད་པ་བྱེད། ཇི་ལྟར་འདོད་འདོད་དེ་དགའ་ཞིང་མགུ་བའམ་ཇི་ལྟར་འདོད་འདོད་དུ། ཁོ་རང་གང་བསམ་བསམ་གང་འདོད་འདོད་གང་བྱེད་བྱེད་གང་ག་རེ་བསམ་ན་ག་རེ། ཨ་ནི་རང་གནོད་པ་རྣམ་པ་སྣ་ཚོགས་ཅིག་བྱས་ནས། ལ་ལ་ཞེ་སྡང་ཁོའི་བཀོད་ཇུས་དབང་དུ་སོང་ནས་སྲོག་བཅད་པ་ལ་སོགས་པ་དེ་འདྲའི་ལས་ཀ་རྣམ་པ་སྣ་ཚོགས་སྡུག་པ་ངན་པ་བྱེད་བཅུག་ལ་ལ་འདོད་ཆགས་དབང་དུ་སོང་སྟེ་ཨ་ནི་ཡང་ཁོ་ལ་ཡང་ང་རང་ཚོ་ལ་ཨ་ནི་པའི་ལོག་གཡེམ་ལ་སོགས་པའི་རྣམ་པ་སྣ་ཚོགས་བྱེད་དུ་བཅུག་འོ་དེ་འདྲས་བྱས་བྱས་བྱས་ད་ང་རང་ཚོ་ལ་པའི་དགའ་མགུ་བདག་ལ་གནོད་པ་བྱེད་པ་རེད། དགའ་ཞིང་མགུ་བའི་སྒོ་ནས། ཇི་ལྟར་འདོད་འདོད་དུ་བྱེད་པའི་སྐད་ཆ་རེད། དགའ་ཞིང་མགུ་བ་ཟེར་ན་ཇི་ལྟར་འདོད་འདོད་དུ་བྱེད་པའི་སྐད་ཆ་རེད། ཇི་ལྟར་འདོད་འདོད་དུ། དེ་གོ་བདེ་གི་རེད་བ། ཇི་ལྟར་འདོད་འདོད་དུ། གང་དྲན་དྲན་གང་བསམ་བསམ་འདྲ་པོ་བྱས་བྱས། ཉོན་མོངས་པ་ཞེ་སྡང་ལ་སོགས་པའི་ཉོན་མོངས་པ་དེ་དག་ཟེར་དགོས་པ་རེད། བདག་གི་སེམས་ལ་གནས་བཞིན་དུ། རང་གི་སེམས་ཀྱི་གོ་ས་དེ་ན། ཨ་ནི་པའི་རང་གི་སེམས་དང་། ཨ་ནི་པའི་ཧ་ཅང་ནས་འཆམ་མདོག་ཁ་པོ་འདྲིས་མདོག་ཁ་པོ་གྲོགས་པོའི་ཚུལ་འདྲ་བ་ཉིད་ཀྱི་གནས་བཞིན་དུ་གནས་བཞིན་དུ། ཨ་ནི་གང་དགའ་མགུ་བདག་ལ་གནོད་པ་བྱེད། དེ་ཚེ་མིག་ལ་དེ་ཐལ་ག་ས། དེ་ཚེ་དཔེ་གོལ་དེ་ནི་མིག་ལ་ཐལ་ཤུ་ས་སྦྱོར་བས། དེ་གསུང་མཁན་འདྲ་པོ་བྱས་རང་གི་སེམས་ནང་དེ་གར་གནས་བྱས་བྱས་ཨ་ནི་རང་ལ་གནོད་པ་ཤ་སྟག་བྱས་བྱས་ཨ་ནི་འདུག་བསྡད་བསྡད་ཀྱི་ཡོད་རེད་ཟེར། དགའ་མགུ་བདག་ལ་གནོད་པ་བྱེད། ཇི་ལྟར་འདོད་འདོད་དུ། བདག་ལ་དམྱལ་བ་ལ་སོགས་པའི་དམྱལ་བ་ཡི་དྭགས་ལ་སོགས་པའི་ནང་དུ་ད་ཁྲིད་པའི་འོ་དེ་འདྲའི་གནོད་པ་བྱེད་ཀྱི་ཡོད་རེད་ཟེར། བདག་ལ་གནོད་པ་བྱེད། དེ་ཡིན་ཙང་དེ་ལ་མི་ཁྲོ་བཟོད་པ་ནི། གནས་མེད་བཟོད་པ་སྨད་པའི་གནས། ད་དེ་ལྟ་བུ་ཚེ་རབས་གཏན་གྱི་དགྲ་བོ། བདེ་བ་འདོད་ཀྱང་སྡུག་བསྔལ་ཁོ་ན་ལ་སྦྱར་དུ་བཅུག་མཁན་གྱི། གང་འདོད་འདོད་དུ་རང་ལ་གནོད་པ་བྱེད་མཁན་གྱི་ཚེ་རབས་གཏན་གྱི་དགྲ་བོ་ཉོན་མོངས་པའི་དགྲ་བོ་འདི་ལ། ཕར་ཁྲོ་བ་མ་བྱེད་པ་བྱས། ཁོ་ལ་འཁོན་འཛིན་མ་བྱེད་པ་བྱས། ད་བྱུང་ན་ཁོ་ལ་འཁོན་འཛིན་བྱེད་དགོས་རེད། ཁོ་ལ་ཁྲོ་དགོས་རེད་ཟེར་རེད། ཕྱི་རོལ་སེམས་ཅན་ཟེར་མཁན་དེ་ལ་ཁྲོ་རྒྱུ་ཡོད་མ་རེད། དེ་ཧ་ཅང་ནས་ཀྱང་ཉམ་ཐག་པ་བྱས། ཁོ་རང་དབང་མེད་པའི་ཤིན་ཏུ་ནས་ཀྱང་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་ལ་སོགས་པ་གཅིག་གིས་གཅིག་ལ་སེམས་པ་ནག་པོ་དང་ཁྲོ་རྒྱུ་ཡོད་མ་རེད། ཁོང་ཁྲོ་ཞེ་སྡང་བྱེད་རྒྱུ་ཡོད་མ་རེད། ད་ཞེ་སྡང་ཁྲོ་དགོས། ཞེ་སྡང་བྱེད་དུ་ཁྲོ་དགོས་ཡོད་ན་སུ་ལ་ཁྲོ་དགོས་རེད་ཟེར་ན། ད་སྐྱེ་བ་གཏན་གྱི་དགྲ་བོ་རང་གི་སེམས་ནང་ལ་ཡོད་པའི་ཉོན་མོངས་པ་འདི་རེད། ད་འདི་ལ་ཁྲོ་དགོས་རེད། འདི་ལ་ཞེ་སྡང་བྱེད་དགོས་རེད། འདི་ལ་འཁོན་འཛིན་བྱེད་དགོས་རེད་ཟེར། འདི་ལ་འཁོན་འཛིན་མ་བྱེད་པ་བྱས། ཕར་མ་ཁྲོ་བ་བྱས། འདི་ལ་བཟོད་པ་བྱེད་ག་བྱེད་པ་ཡིན་ན། དེ་བཟོད་པ་དེ་ག་རེ་རེད་ཟེར་ན། གནས་མེད་བཟོད་པ་དམན་པའི་གནས། གནས་མ་ཡིན་པ་ལ་བཟོད་པ་རེད། བཟོད་པ་གོ་ལོག་ཟེར་མཁན་དེ་རེད། ད་དེ་བཟོད་པ་གོ་ལོག་དེ་བཟོད་པ་དེ་བཟོད་པ་གོ་ལོག་ཟེར་གྱི་རེད་ཟེར། བཟོད་པའི་གནས་མ་ཡིན་པ་ཅིག་ལ་བཟོད་པ་རེད་ཟེར། བཟོད་པ་གནས་སུ་ལ་བཟོད་དགོས་རེད་ཟེར་ན། ཉམ་ཐག་པའི་སེམས་ཅན་ལ་བཟོད་པ་ཟེར་དགོས་ཀྱི་ཡོད་རེད། འོ་དེ་ལ་བཟོད་པ་མ་བྱས་པ་བྱས། ནང་གི་ཉོན་མོངས་པའི་དགྲ་བོ་དེ་ལ་ཨ་ནི་བཟོད་པ་བྱེད་ག་བྱས། དེ་ལ་དེ་ནི་ཕར་བསྟེན་ག་བྱེད་ག་བྱས། འོ་དེ་ལ་མ་ཁྲོ་བ་བྱས། ཁོང་ཁྲོ་མ་བྱེད་པ་བྱས། འཁོན་འཛིན་མ་བྱེད་པ་བྱས། ད་དུང་དེ་ལས་ལྡོག་སྟེ་དེ་ལ་བཟོད་བསྲན་བྱེད་ག་བྱས། བཟོད་བསྲན་འདྲ་པོ་བྱས་ནས་ཨ་ནི་རང་གི་སེམས་ཀྱི་དང་ལེན་བྱེད་པ་ཡིན་ན། འོ་འདི་ནི་གནས་མེད་བཟོད་པ་སྨད་པའི་གནས། ད་གནས་མ་ཡིན་པ་ལ་བཟོད་པའི་གནས་མ་ཡིན་པ་ཅིག་ལ་བཟོད་པ་བྱེད་པ་རེད། བཟོད་པ་གོ་ལོག་བརྩོན་འགྲུས་གོ་ལོག་ཟེར་ཆོག་རེད་པས། བརྩོན་འགྲུས་གོ་ལོག་ཟེར། བརྩོན་འགྲུས་གོ་ལོག་ཟེར་ན་ང་རང་ཚོ་དཔེར་ན་སྡིག་པ་མི་དགེ་བའི་ཕྱོགས་ལ། ཞིང་ལས་འབྲོག་ལས་ལ་བུ་ཚ་གསོ་སྐྱོང་ལ་སོགས་པ། འོ་དེ་འདྲའི་སྡིག་པ་མི་དགེ་བའི་ཕྱོགས་དང་བྱ་བ་མ་ཡིན་པའི་ཕྱོགས་ལ་ད་ཅིག་སྡུག་རུས་མང་པོ་བརྒྱབ་པ་ཡིན་ན་དེ་ལ་ག་རེ་ཟེར་གི་རེད། བརྩོན་འགྲུས་གོ་ལོག་ཟེར་གྱི་རེད་པས། བརྩོན་འགྲུས་གོ་ལོག་ཟེར་གྱི་རེད། བརྩོན་འགྲུས་མ་ཡིན་པ་ཅིག་ལ་བརྩོན་ཟེར། བརྩོན་གང་དགེ་ལ་སྤྲོ་བའོ་ཟེར། དགེ་བའི་བྱ་བ་ལ་དགའ་ཞིང་སྤྲོ་ཞིང་འཇུག་པ་དེ་ལ་བརྩོན་འགྲུས་ཟེར་གྱི་རེད་པ། མི་དགེ་བའི་བྱ་བ་ལ་དགའ་ཞིང་སྤྲོ་ཞིང་འཇུག་པ་དེ་ལ་ད་བརྩོན་འགྲུས་ཟེར་གྱི་མ་རེད་པ། སྡུག་རུས་ཟེར་གྱི་རེད་པ། སྡུག་རུས་ཟེར་གྱི་རེད་པས། འོ་དེ་ལ་བརྩོན་འགྲུས་གོ་ལོག་ཟེར་གྱི་རེད་པས། འོ་དེ་ནང་བཞིན་བྱས་བྱས་ད་ཉོན་མོངས་པ་ལ་ཨ་ནི་བཟོད་བསྲན་བྱས། ཉོན་མོངས་པ་ལ་ཕར་ཁྲོ་བ་མ་བྱེད་པ་བྱས། ཁོང་ཁྲོ་མ་བྱེད་པ་བྱས། དེ་ལ་བཟོད་པ་དེ། ད་གནས་མ་རེད་པ་རེད། གནས་མ་ཡིན་པ་ལ་བཟོད་པ་རེད། བཟོད་པ་བྱེད་སའི་གནས་མ་ཡིན་པ་ཞིག་ལ་ད་བཟོད་པ་བྱེད་པ་རེད། དེ་ད་གནས་མེད་བཟོད་པ་ཟེར། བཟོད་པའི་གནས་མ་ཡིན་པ་ཞིག་ལ་བཟོད་པ་རེད་ཟེར། གནས་མིན་གྱི་བཟོད་པ་ཟེར་མཁན་དེ་རེད་ཟེར། གནས་མིན་བཟོད་པ་སྨད་པའི་གནས། ཤིན་ཏུ་ནས་ཀྱང་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པ་བྱེད་ཡག་གནས་ཅིག་རེད་ཟེར་ཏེ། དེ་ལ་བཟོད་པ་དེ་ནི་བཟོད་པ་གོ་ལོག་སྐྱེས་བུ་དམ་པ་རྣམས་ཀྱིས་སྨད་པ་བྱེད་ཡག་དམ་པ་རྣམས་ཀྱིས་སྨད་པར་བྱེད་ཡག་ད་གནས་ཅིག་རེད་གསུངས་པ་རེད། གནས་མིན་བཟོད་པ་དམན་པའི་གནས། ཡང་ཡོད་དེ་ནས་ཡོང་གི་རེད་པས། དེ་དག་རྒྱལ་གཅེས་དཔའ་བོ་སྟེ། ཨ་ག་ས། ཨ་ཡ་ཨ་ཡ་ཨ་ཡ། འོ་དེ་རེད། འོ་དེ་རེད། དེ་དག་རྒྱལ་གཅེས་དཔའ་བོ་སྟེ། ལྷག་མ་རོ་ལ་བསུ་བའོ་ཟེར་བས། འོ་དེ་རེད་བ། དེ་དག་རྒྱལ་གཅེས་དཔའ་བོ་སྟེ་ཟེར་དུས་ག་རེ་ཟེར་དོ། ནང་གི་ཉོན་མོངས་པའི་དགྲ་བོ་དེ་ལས་གཡུལ་ལས་རྣམ་པར་རྒྱལ་བ་ཅིག་བྱེད་ཐུབ་ན། དེ་དངོས་གནས་མི་དཔའ་བོ་ཟེར་གི་རེད་ཟེར་འདུག་བས། དགྲ་ངོ་མ་དེ་ནང་གི་ཉོན་མོངས་པའི་དགྲ་བོ་དེ་ལས་གཡུལ་ལས་རྣམ་པར་རྒྱལ། དེ་ལས་རྒྱལ་ཁ་ཐོབ་སོང་ན། ད་དངོས་གནས་མི་དཔའ་བོའམ་མཛངས་པའམ་མཁས་པ་དེ་ལ་ཟེར་གི་རེད་ཟེར་འདུག་བས། དེ་དག་རྒྱལ་གཅེས་དཔའ་བོ་སྟེ། ནང་གི་ཉོན་མོངས་པའི་དེ་དག་ལས་ཕར་རྒྱལ་བར་བྱེད་ཐུབ་པ་དེ་ལ་མི་དཔའ་བོ་ཟེར་གྱི་རེད། དེ་དག་རྒྱལ་གཅེས་དཔའ་བོ་སྟེ། ག་ས་ལྷག་མ་རོ་ལ་བསུ་བའོ་ཟེར་དུས། དེ་ལས་ལྡོག་སྟེ་ཕྱི་རོལ་གྱི་དགྲ་བོ་ཟེར་ན་འདྲ། ཉམ་ཐག་པའི་སེམས་ཅན། གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་ལ་སོགས་པ་མི་དགའ་བའི་སེམས་ཅན་ཉམ་ཐག་པ་དེ་དག་ལ་ཨ་ནི་ཕར་གནོད་ལན་གནོད་པས་འཇལ། ཁོ་ཚོ་གཞོམ་བྱས། ཁོ་ཚོ་བཅོམ། ཁོ་ཚོ་ལས་ཡར་དེ་ནི་པའི་རྒྱལ་ཁ་འདྲ་པོ་ཐོབ་སོང་ན་ཨ་ནི་ཞེ་པོ་ཡིན་བསམ་བསམ། དེ་ག་རེ་ཁོ་བཅོམ་པ་དེ་ག་རེ་ཟེར་ན། དེ་དག་རྒྱལ་གཅེས་དཔའ་བོ་ལྷག་མ་རོ་ལ་བསུ་བའོ་ཟེར་དུས་ཀ་ཕྱི་རོལ་གྱི་སེམས་ཅན་ཕར། ཕྱི་རོལ་གྱི་སེམས་ཅན་ཉམ་ཐག་པ་བསད་པ་དེ་ན་རོ་བསད་པ་དང་གཅིག་པ་རེད་ཟེར་དུས་ཀ། རོ་བསད་པ་དང་གཅིག་པ་རེད། ཁྱེད་རང་མ་བསད་ན་ཁོ་རང་འཆི་དང་འཆི་བཞིན་པ་རེད། འཆི་སར་འགྲོ་དང་འགྲོ་བཞིན་པ་རེད། རེད་བ། དེ་ལྟར་དེ་དག་རྒྱལ་གཅེས་དཔའ་བོ་སྟེ། ལྷག་མ་རོ་ལ་བསུ་བའོ། དེ་དང་གཅིག་པ་རེད། གནས་མིན་བཟོད་པ་དམན་པའི་གནས། དེ་ན་ད་ཉོན་མོངས་པ་ཟེར་མཁན་དེ་ཧ་ཅང་ནས་སྟོབས་ཆེན་པོ་ཞིག་རེད་ཟེར། ཨ་ནི་ཕྱི་རོལ་དགྲ་བོ་ཟེར་མཁན་དེ་དང་ཉོན་མོངས་པ་ཟེར་མཁན་དེ་གཉིས་ད་ག་རེ་སྟོབས་ཆེ་གི་རེད་ཟེར་སོང་ན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པར། མི་སྣང་ཁྲིད་ཅིང་འཇུག་མི་འགྱུར། ད་དེ་རེད་བ། གལ་ཏེ། ཨ་ནི་ཕྱི་རོལ་དགྲ་བོ་ལས་ག་ད་ནང་གི་ཉོན་མོངས་པ་ལས་ཕྱི་རོལ་དགྲ་བོ་སྟོབས་ཆེ་གི་རེད་བ་ཟེར་ན་ཆེ་གི་མ་རེད་ཟེར། མི་ཆེ་བའི་རྒྱུ་མཚན་ག་རེ་ཟེར་ན། འཇིག་རྟེན་ཁམས་ཀྱི་ལྷ་དང་ལྷ་མ་ཡིན་དང་མི་ལ་སོགས་པ་ཚང་མ་ལོ། ཐམས་ཅད་ཕྱོགས་གཅིག་ཏུ་དུས་གཅིག་ཏུ་བདག་གི་དགྲ་ལ་ལངས་བྱས་བྱས། ཨ་ནི་དེ་དག་གི་ཚང་མ་ལོག་གི་འབུད་རྒྱག་འདྲ་པོ་རྒྱབ་བྱས་བྱས། རང་དམྱལ་བ་མནར་མེད་མེའི་ནང་ལ་མར་ཨ་ནི་འབུད་རྒྱག་འདྲ་པོ་རྒྱབ་བྱས་མར་གཡུག་པ་ཡིན་ན་ཡང་ཟེར། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་གི་དགྲར་ལངས་ཀྱང་། ཕྱོགས་གཅིག་ཏུ་བདག་གི་ལངས། དུས་གཅིག་ཏུ་ཕྱོགས་གཅིག་ཏུ་བདག་གི་དགྲར་ལངས་བྱས། དེ་དག་གིས་ཀྱང་ཟེར། དེ་དག་གིས་ཀྱང་ཟེར། མནར་མེད་དུ་དམྱལ་བ་མནར་མེད་མེའི་ནང་ལ་མར་འབུད་རྒྱག་འདྲ་པོ་རྒྱབ་མར་གཡུག་པ་ཡིན་ན་ཡང་། མི་སྣང་ཁྲིད་ཅིང་འཇུག་མི་འགྱུར། དམྱལ་བ་མནར་མེད་མེའི་ནང་ཁྲིད་ཐུབ་ཀྱི་མ་རེད། དམྱལ་བ་མནར་མེད་མེའི་ནང་དུ་འཇུག་ཐུབ་ཀྱི་མ་རེད། གཡུག་ཐུབ་ཀྱི་མ་རེད། རང་གི་སེམས་དེ་ཉོན་མོངས་པའི་དབང་དུ་མ་འགྲོ་ན། ཨ་ནི་གཞན་སུ་ཡང་ད་འབུད་རྒྱག་རྒྱག་ཐུབ་ཀྱི་ཡོད་མ་རེད། མ་རེད་པས། སུ་ཡང་འབུད་རྒྱག་རྒྱག་ཐུབ་མ། ད་རང་གི་སེམས་དེ་ཉོན་མོངས་པའི་དབང་དུ་འགྲོ་ན། ད་ཕ་རོལ་དུ་རྐྱེན་བྱས་རང་གི་ཉོན་མོངས་པ་དེས་དེ་ནས་དེ་བྱས་ད་འགྲོ་ཤེས་ཀྱི་རེད་བ། དེ་བཤད་མི་དགོས་པ་རེད། འོ་དེ་མ་གཏོགས་རང་གི་སེམས་ཉོན་མོངས་པའི་དབང་དུ་མ་འགྲོ་ན། ད་ལྷ་དང་ལྷ་མིན་འཇིག་རྟེན་སེམས་ཅན་ཐམས་ཅད་སྟོང་གསུམ་སེམས་ཅན་ཐམས་ཅད་ཨ་ནི་རང་གི་དགྲར་ལངས་བྱས་བྱས་དམྱལ་བ་མནར་མེད་འབུད་རྒྱག་རྒྱག་པ་ཡིན་ན། དེ་དམྱལ་བའི་སྡུག་བསྔལ་མྱོང་དགོས་ཀྱི་མ་རེད་ཟེར། དམྱལ་བ་ལ་གཡུག་ཐུབ་ཀྱི་མ་རེད། སུ་ཡང་འབུད་རྒྱག་རྒྱག་ཐུབ་ཀྱི་མ་རེད་ཟེར། ད་རང་གི་སེམས་ཉོན་མོངས་པའི་དབང་དུ་འགྲོ་ན་ཨ་ནི་བྱེད་མི་དགོས་རེད། དེ་འགྲོ་ཐུབ་ཀྱི་རེད། རེད་བ། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་གི་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་ན། མི་སྣང་ཁྲིད་ཅིང་འཇུག་མི་འགྱུར། དེ་དག་གིས་ཉོན་མོངས་པའི་རང་གི་ཉོན་མོངས་པ་སེམས་དབང་དུ་མ་སོང་ན་དམྱལ་བ་མནར་མེད་མེའི་ནང་དུ་ཁྲིད་ཐུབ་ཀྱི་མ་རེད། འཇུག་ཐུབ་ཀྱི་མ་རེད། འབུད་རྒྱག་རྒྱག་ཐུབ་ཀྱི་མ་རེད་ཟེར། ད་ཡིན་ན་ཡང་ད་རང་རྒྱུད་ཀྱི་ཉོན་མོངས་པའི་དགྲ་བོ་འདི། ཉོན་མོངས་སྟོབས་ཆེན་དགྲ་འདི་ནི་ད། རང་གི་རྒྱུད་ཀྱི་ཉོན་མོངས་པའི་རང་རྒྱུད་ཀྱི་ཉོན་མོངས་པའི་ད་ཞེ་སྡང་ལ་སོགས་པའི་ཉོན་མོངས་པའི་དགྲ་བོ་འདི། ཉོན་མོངས་སྟོབས་ཆེན་དགྲ་འདི་ནི་ད། གང་དང་འཕྲད་ན་རི་རབ་ཀྱང་། གང་དང་འཕྲད་ན། མནར་མེད་ལ་སོགས་པའི་མེ་དང་འཕྲད་པ་ཡིན་ན་དེ་འདྲ་ཡོད་རེད། འགྲེལ་པའི་ནང་ལ། གང་དང་འཕྲད་ན་རི་རབ་ཀྱང་། སྐད་ཅིག་མ་གཅིག་ལ་ཐལ་བ་ཡང་ནས་མ་ལུས་པ་རློག་ཐུབ་མཁན་དེ་འདྲའི་གི་ཨ་ནི་སྟོབས་ཡོད་རེད་ཟེར་ཏེ། དེ་འདྲའི་གི་སྟོབས་དེ་ཡོད་རེད་ཟེར་ཏེ། རི་རབ་དང་། རི་རྒྱལ་ལྷུན་པོ་དང་བཅས་པ་ཡོངས་སུ་རྫོགས་པ། ཨ་ནི་པའི་དམྱལ་བ་མནར་མེད་མེ་དེ་ཐལ་བའི་རྡུལ་དུ་རློག་ན་རློག་ཐུབ་མཁན་དེ་འདྲའི་གི་ཉོན་མོངས་པའི་དགྲ་བོ་འདི་གང་དང་འཕྲད་ན། དམྱལ་བའི་མེ་དང་འཕྲད་ན་ཟེར། འོ་དེ་འདྲ་ཡོད་རེད་བ། དེ་ཡིན་ཙང་། ཉོན་མོངས་སྟོབས་ཆེན་དགྲ་འདི་ནི་ཟེར་ཏེ། ཉོན་མོངས་པའི་དགྲ་ཟེར་མཁན་དེ་ནི་ཧ་ཅང་ནས་སྟོབས་ཆེན་པོ་རེད། ཕྱི་རོལ་དགྲ་བོ་ཟེར་མཁན་དེ་ན་ཤིན་ཏུ་ནས་ཀྱང་ཉམ་ཐག་པ་དྲིན་ཆེན་ཤ་སྟག་རེད། དེ་ལ་ཕར་ཁྱོན་ནས་གནོད་སྐྱེལ་རྩ་ནས་རུང་གི་མ་རེད་ཟེར། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་འཕྲད་ན་མནར་མེད་མེ་དང་འཕྲད་ན་ཟེར་ཡོད་རེད། འཕྲད་ན་རི་རབ་ཀྱང་སྐད་ཅིག་མ་གཅིག་ལ་ནི་ཐལ་བའི་རྡུལ་བྲལ་བཞིན་དུ་བརླག་ཐུབ་ཀྱི་རེད་ཟེར། ཐལ་བ་ཡང་ནི་མ་ལུས་པ། དེ་དག་སྐད་ཅིག་གཅིག་ལ་དོར། མེ་ཕུང་དེ། དམྱལ་བའི་མེ་ཡི་ཕུང་པོ་དེ། ད་ལྟའི་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཡང་། དམྱལ་བའི་མེ་ཡི་ཕུང་པོ་དེས་ཉོན་མོངས་པའི་སྟོབས་ཆེན་དེས་ལས་བསགས་དེའི་དབང་གིས་དམྱལ་བའི་མེ་དང་འཕྲད་སོང་ན། དམྱལ་བའི་མེ་ཕུང་དེས་ད་ལྟ་སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ཡང་ཐལ་བའི་རྡུལ་བྲལ་བཞིན་དུ་སྐད་ཅིག་མ་གཅིག་ལ་བརླག་ཐུབ་ཀྱི་རེད། དེ་ལྟར་ཉོན་མོངས་པ་ཟེར་མཁན་དེ་ནུས་པ་དེ་འདྲ་ཡོད་རེད་ཟེར་ཏེ། ཕྱི་རོལ་དགྲ་བོ་ལ་དེ་འདྲའི་ནུས་པ་ཡོད་མ་རེད་ཟེར། ནུས་པ་དེ་ཡོད་མ་རེད་ཟེར། ཐམས་ཅད་ཕྱོགས་གཅིག་ཏུ་བདག་གི་དགྲར་ལངས་བྱས་བྱས་དམྱལ་བ་མནར་མེད་གཡུག་པ་ཡིན་ན་གཡུག་ཐུབ་ཀྱི་མ་རེད། ཁྲིད་ཐུབ་ཀྱི་མ་རེད་ཟེར་ཏེ། ཐལ་བ་ཡང་ནི་མ་ལུས་པ། དེ་དག་སྐད་ཅིག་གཅིག་ལ་དོར། དེ་དག་སྐད་ཅིག་གཅིག་ལ་དོར་རོ་ཟེར། དོར་བ་བྱེད་ཐུབ་ཀྱི་རེད། དེ་ཡིན་ད་བྱ་ཉོན་མོངས་པའི་དགྲ་བོ་འདི་ལ་བསམ་སྟེ་ཨ་ནི་ད་ག་དུས་ཡིན་ན་ཨ་ནི་དགེ་བཤེས་འབན་གུང་རྒྱལ་གསུངས་པ་ནང་བཞིན་བྱས་ང་ནི་སེམས་ཀྱི་མཁར་སྒོ་དེ་ན་གཉེན་པོ་མདུང་ཐུང་བཟུང་སྟེ་སྡོད་པ་ལས་གཞན་མེད། ཁོ་ལྷོད་ན་ང་ཡང་ལྷོད། ཁོ་འགྲིམ་ན་ང་ཡང་འགྲིམ། འོ་དེ་གསུངས་པ་ནང་བཞིན་བྱས་ག་དུས་ཡིན་ན་ཉོན་མོངས་པ་འདི་ལ་བསམ་བྱས་བྱས་སེམས་ཀྱི་མཁར་སྒོ་དེ་ན་ཉོན་མོངས་པ་འདི་ཡར་སྟོབས་སྐྱེ་མ་ཐུབ་པ་བཟོས་ནས། ཉོན་མོངས་པ་འདི་ཡོང་གི་འདུག་ཡོང་གི་མི་འདུག་ག་དུས་ཡིན་ན་བྱ་ར་བྱས་བྱས་བྱས་ད་ཉོན་མོངས་པ་འདིའི་དབང་དུ་མ་འགྲོ་བ་ཅིག་བྱེད་དགོས་རེད་ཟེར། བདག་གི་ཉོན་མོངས་དགྲ་བོ་གང་། དུས་རེས་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། བདག་གི་ཉོན་མོངས་པའི་དགྲ་བོ་འདི། དགྲ་བོ་གང་འདོད་ཆགས་ཞེ་སྡང་ལ་སོགས་པའི་དགྲ་བོ་གང་དང་གང་ཡིན་པ་འདི་དག་ད་ཧ་ཅང་ནས་ཀྱང་ད་དུས་རིང་པོ་རེད་རེད་བ། ཁོ་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་ཉོན་མོངས་པ་འདི་རང་ལ་དགྲ་བྱེད། རང་གི་སེམས་ལ་གནོད་བྱེད་བྱས་ཡོང་བཞག་པ་རེད་བ། དེ་ཡིན་ཙང་བདག་གི་ཉོན་མོངས་དགྲ་བོ་གང་དང་གང་ཡིན་པ་དེ་དག་ནི་དུས་རིང་པོ་རེད་ད་དེ། སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་ཐོག་མ་མེད་པ་ནས་རང་གི་སེམས་ལ་གནོད་བྱེད་བྱས། དུས་དང་དུས་རྟག་ཏུ་ཨ་ནི་པས་རང་གི་སེམས་ལ་གནོད་བྱེད་བྱས་རང་གནོད་པ་ཤ་སྟག་བྱེད་བྱས་ཡོང་བཞག་པ་དུས་རིང་ཐོག་མཐའ་མེད་པ་རེད། ཐོག་མ་འདི་ནས་ཁོ་ང་རང་ངའི་ཉེས་པ་ངའི་དགྲ་ཆགས་པ་རེད། ཨ་ནི་ངའི་སེམས་ལ་འཛུལ་བྱས་བྱས་དེ་ནས་ངའི་སེམས་ངའི་དགྲ་ཆགས་པ་རེད། དེའི་གོང་ནས་ང་ལ་དེ་དགྲ་དེ་ཡོད་མ་རེད་ཟེར་ཡ་ཡོད་མ་རེད། མ་རེད་བ། ཟེར་ཡ་ཡོད་མ་རེད། ཁོ་ཐོག་མ་མེད་པ་ནས་ཁོ་ཡོང་བཞག་པ་རེད། ད་འདི་ནས་ལོ་100་ཐམ་པ་ཁོ་ངའི་སེམས་ལ་བསྡད་བསྡད་ཀྱི་རེད། དེ་ནས་ང་ལ་གནོད་པ་བྱེད་ཀྱི་རེད། དེ་ནས་ཁོ་གཞན་དག་ཅིག་ལ་འགྲོ་དགོས་རེད་ད། དེ་འདྲ་ཟེར་ས་ཡོད་མ་རེད་བ། ཁོ་འཁོར་བའི་ཕྱི་མཐའ་མ་རྫོགས་བར་དུ་ལ། འཁོར་བའི་ཕྱི་མཐའ་མ་རྫོགས་བར་དུ་ལ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་མ་རྟོགས་ཚུན་ཆད་དུ། ཨ་ནི་ཁོ། ཐ་མ་ཡོད་མ་རེད་བ། ཐ་མ་ཡོད་མ་རེད། ཐོག་མ་འདི་ཡིན་ཟེར་ས་ཡོད་མ་རེད། ཐ་མ་འདི་ཡིན་ཟེར་ས་ཡོད་མ་རེད། ཨ་ནི་རང་གནོད་པ་དེ་སྐྱེལ་གི་རེད་ཟེར། དེ་ད་ཧ་ཅང་ནས་དུས་རིང་པོ་རེད། ཉོན་མོངས་པའི་གནོད་པ་སྐྱེལ་ཡག་གི་དུས་ཚོད་དེ་ན་ཧ་ཅང་ནས་དུས་རིང་པོ་རིང་པོ་རེད་ད་དེ། དུས་རེས་ཐོག་མཐའ་མེད་པ་ལྟར། ཐོག་མ་འདི་ནས་འགོ་བརྩམས་པ་རེད་ད། འདི་ནས་ཐ་མ་ད་འདི་ནས་མཇུག་སྒྲིལ་འགྲོ་གི་རེད། འདི་ནས་ཁོ་ཡོང་གི་མ་རེད་ཟེར་ས་ཡོད་མ་རེད། ག་འདྲ་ད་འཁོར་བ་འདི་ན་གནས་ཕྱིན་ཆད་ལ། ཉོན་མོངས་པ་ཁོ། ལོ་དང་ཞག་དང་ཟླ་བས། ཁ་ཚོན་བཅད་ས་ཡོད་མ་རེད་དེ་ལ། ཡོད་མ་རེད་བ། འོ་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། དེ་ནང་བཞིན་ཉོན་མོངས་པའི་དགྲ་བོ་འདི་དུས་རིང་པོ་ཡུན་རིང་པོ་དེ་འདྲས་ཅིག་ལ། ཨ་ནི་གནོད་པ་བྱེད་ཡ་ལ་གནོད་པ་བྱེད་པའི་གནོད་པའི་ངོ་བོ་དེ་ཡ། གང་དང་འཕྲད་ན་རི་རབ་ཀྱང་ཐལ་བ་ཡང་ནི་མ་ལུས་པ་དེ་འདྲའི་གནོད་པ་བྱེད་ཐུབ་ཀྱི་ཡོད་རེད། ཤིན་ཏུ་ནས་སྟོབས་ཆེན་པོ་རེད། དུས་རིང་པོ་དེ་དེ་ནི་ཐོག་མ་མེད་པ་ནས་ཐ་མ་མེད་པ་བར་དུ་ཐོག་མཐའ་མེད་པ་གནོད་པ་བྱེད་ཐུབ་ཀྱི་ཡོད་རེད། དེ་ལྟ་བུ་ཅིག་ཕྱི་རོལ་དགྲ་བོ་གཞན་སུ་འདྲ་ཅིག་ཡིན་ན་བྱེད་ཐུབ་ཀྱི་རེད་པས། སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད་པ། ཧ་ལས་དེ་ལས་ན། མི་ཚེ་གཅིག་གནོད་པ་བྱེད་མཁན་ཡོད་རེད་པས་ད། མི་ཚེ་གཅིག་བར་དུ་འཁོན་འཛིན་བྱེད། མི་ཚེ་གཅིག་བར་དུ་ད། ཅིག་དེ་འདྲས་བྱས་བྱས་གནོད་པ་བྱེད་མཁན། ད་འཁོན་འཛིན་འདྲ་པོ་བྱེད་གནོད་སྐྱེལ་མཁན། ད་སྲིད་པ་རེད་རེད་པ། དེ་ཡང་རེད་ཙེ་རེད་ཙེ་མ་གཏོགས་སྤྱིར་བཏང་ཡོད་མ་རེད་མ་རེད་པ། ཧ་ལས་དེ་ལས་ན་མི་ཚེ་གཅིག་ཡིན་འགྲོ། ལོ་60་70་འདྲ་དེ་འདྲས་ཡིན་འགྲོ། དེ་འདྲས་གཅིག་རིང་ལ་ཁོས་ང་ལ་གནོད་པ་བྱས་པ་རེད་ད་ཟེར་ཡ་འདྲ་པོ་ཞིག་ད། དེ་ཡང་ཡོད་སྲིད་པ་ཙམ་མ་གཏོགས་ཕལ་ཆེར་ཞེ་དྲག་ཡོད་མ་རེད་པ། དེ་ད་ཕྱི་རོལ་དགྲ་བོ་གནོད་པ་བྱེད་ཡ་གནོད་པ་དེ་ཧ་ཅང་སྟོབས་ཆུང་ཆུང་རེད། གནོད་པ་བྱེད་པའི་དུས་དེ་ཧ་ཅང་ནས་ཀྱང་། ཨ་ནི་དུས་ཐུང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 ་རེད་བ། དེ་ད་དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ད་ཕྱི་རོལ་དགྲ་གཞན་ཀུན་ཀྱང་འདི་ལྟ་བུ། ཨ་ནི་པའི་ཚེ་ཁོ་རང་གནོད་པ་བྱེད་ཡ་ཁོ་རང་ཚེ་རིང་པོ་ཡོད་མ་རེད་བ། དེ་ནི་ཁོ་རང་ཚེ་དེ་ཡུད་ཙམ་མ་གཏོགས་ཡོད་མ་རེད་བ། གནོད་པ་བྱེད་ཡ་ཁོ་རང་རང་དབང་ཡོད་མ་རེད་བ། ཡུན་རིང་ཐུབ་པ་མ་ཡིན་ནོ། ཚེ་ཡུན་རིང་པོ་ཐུབ་ཡག་ཁོ་རང་ལ་རང་དབང་ཡོད་མ་རེད་ཟེར། དེ་ད་དུས་རིང་པོ་ཅིག་བར་དུ་གནོད་པ་སྐྱེལ་ཡག་དུས་ཚོད་དེ་ཡོད་མ་རེད་ཟེར། ཡུན་རིང་ཐུབ་པ་མ་ཡིན་ནོ། ཕྱི་རོལ་དགྲ་བོ་ཟེར་མཁན་དེ་དང་ནང་གི་སེམས་ཅན། ཕྱི་རོལ་དགྲ་བོ་ཟེར་མཁན་དེ་དང་ནང་གི་དགྲ་བོ་ཟེར་མཁན་ཁོ་གཉིས་འདྲ་གི་རེད་པས། མ་འདྲ་བའི་ཆ་ག་རེ་གཅིག་ཡོད་རེད་ཟེར་ན་ཡང་དེ་བཞིན། ཐུབ་པ་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་བྱེད། དེ་འདྲ་རེད་པས། ཕྱི་རོལ་དགྲ་བོ་ཟེར་མཁན་དེ་ད་ཕྱི་རོལ་དགྲ་བོ་ཟེར་ན་ད་རང་གི་སེམས་ཀྱི། རང་དང་ལྟ་བ་མི་མཐུན་པ་འདོད་པ་མི་མཐུན་པ། ཨ་ནི་གཅིག་ཕ་མ་སྤུན་ཀྱག་ཡིན་ན་ཁོ་གཉིས་གཅིག་གིས་གཅིག་གི་མ་འཆམ་པ། ངའི་དགྲ་ཡིན་ཟེར་ག་བྱས་རེད་བ། ཡང་གཅིག་གྲོང་པ་ཁྱིམ་མཚེས་ཡིན་ན་འདྲ། ལུང་པའི་ཕུ་མདའ་གཡས་གཡོན་གྱི། ཆོས་གྲོགས་ཕན་ཚུན་ནང་ལ་དེ་འདྲ་མང་པོ་ཡོད་རེད་བ། ཨོ་དེ་འདྲས་ད་རང་ལྟ་བ་མི་མཐུན་པ་འདོད་པ་མི་མཐུན་པའི་དབང་གིས་རྐྱེན་ཆེ་ཆུང་རྣམ་པ་སྣ་ཚོགས་ཅིག་ལ་བརྟེན་བྱས་ད་དགྲ་འདྲ་པོ་ཕྱིན་པ་རེད། ཡིན་ན་ཡང་ཟེར་རེད། ཕར་ཁ་ལོ། ཐུབ་པ་རིམ་གྲོ་བསྟེན་གྱི་བསྡད་པ་ཡིན་ན་ཁ་ཟས་སྤྲད་དགོས་ཡ་ཁ་ཟས་སྤྲད། ཨ་ནི་ཁོ་ལ་རོགས་རམ་བྱེད་དགོས་རོགས་རམ་བྱེད། ཁོ་ལ་སྐད་ཆ་སྙན་པོ་བཤད་དགོས་ས་ལ་སྙན་པོ་བཤད། དེ་འདྲས་བྱས་ཕར་ངོ་བསུས། ངོ་དགའ་འདྲ་པོ་བསུས་བྱས་ཕར་ཐུབ་པ་རིམ་གྲོ་བསྟེན་གྱི་ཡིན་ན། སུ་འདྲ་ཅིག་ཡིན་ན། རིམ་པས་རིམ་པས་ཚུར་ཁ་ལོ། ད་ལྟ་ཁོ་གཉིས་འཁྲུགས་བྱས་ཁྱོན་ནས་ཁ་གྲག་རེས་མེད་པ་ག་འདྲས་བྱེད་ཀྱི་བསྡད་པ་ཡིན་ན། ཡང་ཨ་དེ་ད་དེ་འདྲས་བྱས་ན་འགྲིག་གི་མ་རེད་བསམ། ཁོ་ལ་རོགས་པ་བྱེད་དགོས་ས་རོགས་པ་བྱས། ཟས་སྤྲད་དགོས་ན་ཟས་སྤྲད། ཁ་ལག་བཏང་དགོས་ན་ཁ་ལག་རེ་བཏང་། གཏམ་སྙན་པོ་རེ་བཤད་དགོས་ན་བཤད། ཁོ་ལ་ཕན་པའི་ལས་སེམས་ཀྱི་གཏིང་ནས་བྱེད་ཀྱི་བསྡད། དེ་འདྲས་བྱས་ཡོད་ན་ནམ་ཞིག་གི་ཚེ་ན་ཁོ་གཉིས་མཐུན་པོ་ཅིག་དང་གྲོགས་པོ་ཅིག་དངོས་གནས་གཉེན་ཉེ་པོ་ཅིག་ཆགས་ཡོང་གི་རེད་པས། འདི་ཁོ་ཆོས་ཉིད་རེད། ཐུབ་པ་རིམ་གྲོ་བསྟེན་བྱས་ན་ཟེར་འདུག་གས། ཕར་མཐུན་ལམ་བསྟེན་ཕར་ཡག་ག་ཤ་སྟག་བྱེད་ཀྱི་བསྡད་པ་ཡིན་ན། ད་དེ་ཆུང་ས་ལ་བཤད་པ་ཡིན་ན་ཁྱིམ་ཚང་ནང་གི་བཟའ་ཚང་ཕན་ཚུན་གྱི་ཅིག་མཛའ་བརྩེ་མེད་པ་འཆམ་མཐུན་མེད་པ། ཨ་ནི་ཅིག་རྒྱག་རེས་ཤོར་སོང་བ་དེ་འདྲས་བྱས་པ་ཡིན་ན་ཡང་ཁ་འདྲ་བསུས་གདོང་འདྲ་བསུས་ངོ་འདྲ་བསུས། ཅིག་ཅིག་དཔེ་ལེ་རེ་བཤད། ཡང་ཅིག་ཕ་བྱེད་ཀྱི་བསྡད་ན་ཡང་ཁོ་འཆམ་ཡོང་གི་རེད་པས་རང་ས། ཆུང་སར་བཤད་པ་ཡིན་ན་དེ་འདྲས་རེད་པ། ཆེ་སར་བཤད་པ་ཡིན་ན་ཅིག་མི་རིགས་མཐུན་སྒྲིལ་ཡིན་ན་འདྲ། རྒྱལ་ཁབ་མཐུན་སྒྲིལ་ཟེར་གྱི་ཡིན་ན་འདྲ། ཨ་ན་གང་དང་གང་ཡིན་ན་འཛམ་གླིང་ཞི་བདེ་ཟེར་ན་འདྲ། ག་རེ་ཡིན་ན་ཚང་མ་ལོག་གི་ཕར་མཐུན་པའི་གཞི་ཤ་སྟག་བསྟེན་གྱི་བསྡད། ཕན་ཚུན་གཅིག་གིས་གཅིག་བསམ་ཤེས་བསྟུན་མཁས་ཤ་སྟག་བྱེད་ཀྱི་བསྡད་པ་ཡིན་ན་སུ་ཡིན་ན་འཆམ་གྱི་རེད། སུ་ཡིན་ན་མཐུན་གྱི་ཡོད་རེད་པས། མཐུན་གྱི་ཡོད་རེད་པ། དེ་ཡིན་ཙང་ཐུབ་པ་རིམ་གྲོ་བསྟེན་བྱས་ན། ཁ་ཟས་ལ་སོགས་པའི་ཕར་ཐུབ་པ་བསྟེན་བྱས་ཟེར་གྱི་ཡོད་རེད། ཕར་རིམ་གྲོ་བྱས་ཁོའི་ལས་ཀ་ག་རེ་བྱེད་དགོས་ཀྱི་ཡིན་ན་ཁོ་ལ་ལས་བྱེད་དགོས་ཡག་ལས་ཀ་ག་རེ་ཡིན་ན། གཡོག་པོ་རྒྱུག་དགོས་ཡག་ལ་སོགས་པ་དེ་འདྲས་དེ་འདྲས་ནི་ཅིག་དུ་བ་རིམ་གྲོ་ག་རེ་བྱེད་དགོས་ཀྱི་ཡིན་ན། ཨོ་དེ་འདྲས་བྱས་པ་ཡིན་ན་ཟེར། བསྟེན་བྱས་ན་ཟེར། རིམ་གྲོ་ལ་སོགས་པ་བྱས་ཏེ་ཕར་བསྟེན་པར་བྱས་ན་ཟེར་གྱི་རེད། ཕར་བསྟེན་གྱི་བསྡད་པ་ཡིན་ན་ཕར་བསྟེན། ཕར་དགའ་བོ་བྱས་སྙན་པོ་བྱས་ཁོ་ལ་ཕར་ཕན་པའི་ལས་བྱས་བསྟེན་གྱི་བསྡད་པ་ཡིན་ན། ནམ་ཞིག་གི་ཚེ་ན་ཐམས་ཅད་ཕན་དང་བདེ་ཞེས་བྱས། ཐམས་ཅད་རང་ལ་ཚུར་ཁ་ལོ་འཕྲལ་དུ་ཕན་པ་ཕུགས་སུ་བདེ་བ་ཟེར་རེད་པས། ཨོ་འཕྲལ་དུ་ཕན་པ་ཕུགས་སུ་བདེ་བ་གྲོགས་པོ་བློ་ཐུབ་ཅིག་ཆགས་ཀྱི་ཡོད་རེད་ཟེར། ད་དེ་འདྲའི་ང་རང་ཚོ་སྤྱི་ཚོགས་སྒང་ལ་ཡིན་ན་འདྲ། འཇིག་རྟེན་སྒང་ལ་ཡིན་ན་འདྲ། ད་དེ་འདྲའི་དཔེ་མང་པོ་རེད། མང་པོ་མང་པོ་ཡོད་རེད་བ། ཧ་ཅང་མང་པོ་ཡོད་རེད། ཁོ་གཉིས་མ་འཆམ་པ་བྱས་དེ་ནས་དཔེ་ཁ་གྲག་རེས་མེད་པ་དེ་ནས་དཔེ་ཞེ་པོ་ཅིག་གི་བྱས་དེ་ག་ཡིན་ན་ཡང་གཅིག་གཅིག་གི་ཕར་གདོང་བསུ་ག་བྱས་ངོ་བསུ་ག་བྱས་གཅིག་ཐུབ་པ་རིམ་གྲོ་བསྟེན་ག་བྱས་ཕར་བསྟེན་ག་བྱས་ཕར་གཅིག་མགོ་སྒུར་ག་གཅིག་གཅིག་བྱས་ཡང་ག་ལེ་ག་ལེ་ཚུར་དུས་ཡང་དེ་འདྲ་བྱེད་རྒྱུ་ཡོད་རེད་བ། དེ་ན་ཕུགས་སུ་འཕྲལ་དུ་ཕན་པ་ཕུགས་སུ་བདེ་བ་དེ་འདྲ་ཡོང་རྒྱུ་ཡོད་རེད་ཟེར། ཕྱི་རོལ་དགྲ་བོ་ཟེར་ལ་ཕར་བསྟེན་དགོས་རེད། ད་དོན་དག་དེ་ཟེར་རེད། ཕྱི་རོལ་དགྲ་བོ་ཟེར་མཁན་དེ་ལ་ཕར་དཔེ་ཡག་ག་ཤ་སྟག་བྱས། མཐུན་པ་ཕར་བསྟེན་ཕར་བསམ་ཤེས་བྱས་བསྟུན་མཁས་བྱས་ཕར་ཨ་ནི་དཔེ་རང་གི་མགོ་སྒུར་བྱས་བྱས་བྱས་པ་ཡིན་ན་ཁེ་མེད་དོ་གྱོང་ཡོད་མ་རེད། ནམ་ཞིག་གི་ཚེ་ན་གྲོགས་པོ་བློ་ཐུབ་ཅིག་ཆགས་ཡོང་གི་རེད་ཟེར། ཐུབ་པ་རིམ་གྲོ་བསྟེན་བྱས་ན་ཐམས་ཅད་ཕན་དང་བདེ་ཞེས་བྱས། ཡིན་ན་ཡང་ད་ནང་གི་ཉོན་མོངས་པའི་དགྲ་བོ་ཟེར་མཁན་ཁོ་ལ་ཕར་བསྟེན་གྱི་བསྡད་པ་ཡིན་ན་ད་འགྲིག་གི་རེད་པས་ཟེར་ན། འོ་ད་དེ་འགྲིག་གི་མ་རེད་ཟེར། ཕྱི་རོལ་དགྲ་བོ་དེ་ལ་ད་ཕར་བསྟེན་དགོས་རེད། ཕར་མཐུན་པ་བསྟེན་དགོས་རེད། ཕར་རིམ་གྲོ་སྒྲུབ་དགོས་རེད། ཕར་ཡི་གང་ཡག་ཡག་གང་མཛེས་མཛེས་གང་དྲག་དྲག་བྱེད། ཕར་བསམ་ཤེས་བྱེད། བསྟུན་མཁས་བྱེད། ག་རེ་ཡིན་ན་བྱེད་དགོས་རེད། ངོ་དགའ་དཔེ་ལེགས་ཡིན་བྱས་ནས་བཤད། ངོ་སོ་གོ་ས་ལ་ངོ་སོ་ག་རེ་བྱེད་དགོས་ཡིན་ན་བྱེད་བྱས། ཁ་ལག་ཞིམ་པ་ཅིག་ལ་མེད་ན་སྤྲད། གཏམ་སྙན་པ་ཅིག་ལ་མེད་ན་བཤད། མཐུན་ཐབས་གང་རེ་བྱས་པ་ཡིན་ན་ཁེ་མ་གཏོགས་གྱོང་ཡོད་མ་རེད། ཁེ་བཟང་ཤ་སྟག་རེད། དེ་མ་གཏོགས་བྱེད་དགོས་རེད་ཟེར་རེད། ཨོ་ད་དེ་ལས་ལྡོག་སྟེ་ནང་གི་ཉོན་མོངས་པའི་དགྲ་བོ་ཟེར་མཁན་དེ་ལ་ཕར་བསྟེན་གྱི་བསྡད་པ་ཡིན་ན་ཨོ་ད་དེ་མི་འགྲིག་ཚར་བ་རེད་ཟེར། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིས་ཀྱི་སྡུག་བསྔལ་གནོད་པ་ཆེ། ཉོན་མོངས་ལ་ཕར་བསྟེན་གྱི་བསྡད་པ་ཡིན་ན་ཉོན་མོངས་པའི་སྟོབས་དེ་ཆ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 ེ་ཡར་རྒྱས་འགྲོ་གི་རེད། ཚུར་གནོད་པ་མ་གཏོགས་བྱེད་རྒྱུ་ཡོད་མ་རེད་ཁོ་ལ་ད། ཕྱི་རོལ་དགྲ་བོ་ཟེར་མཁན་ཕར་བསྟེན་གྱི་བསྡད་ན་ཚུར་ཁ་ལོ་ནམ་ཞིག་གི་ཚེ་ན་ཚུར་ཁ་ལོ་རང་ལ་དངོས་གནས་གྲོགས་པོ་བློ་ཐུབ་ཅིག་བྱས་བྱས་ཕན་འབའ་ཞིག་ཐོགས་མཁན་ཅིག་ཆགས་འོང་གི་རེད། ཉོན་མོངས་པ་ལ་ཕར་བསྟེན་པ་བྱས་པ་ཡིན་ན། ཉོན་མོངས་པའི་ཕར་མགོ་སྒུར། ཉོན་མོངས་པ་དེའི་བྲན་གཡོག་འདྲ་པོ་བྱས་ཕར། ཉོན་མོངས་པ་ལ་ཕར་བསྟུན་མཁས་འདྲ་པོ་བྱས་བསམ་ཤེས་འདྲ་པོ་བྱས་ཁོ་ལ་ཕར་གྱོང་བསྐུར་བྱས་བྱས་གྱོང་འཁྱེར་བྱས་བསྡད་པ་ཡིན་ན། ཕར་བསྟེན་པ་བྱས་པ་ཡིན་ན་ཟེར། ད་ག་རེ་བྱེད་དགོས་ཟེར་ན་ཉོན་མོངས་པ་ཁོ་སྟོབས་འཕེལ་འགྲོ་གི་རེད། སྟོབས་དང་མ་སོང་ན་ཡར་ཡར་འཕེལ་འགྲོ་གི་རེད། ག་རེ་ཟེར་དོ། ཡིད་མི་བདེ་བའི་ཟས་རྙེད་ནས། ག་ས། ཡིད་མི་བདེ་བའི་ཟས་རྙེད་ནས། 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 ཞེ་སྡང་གཏད་དེ་བདག་འཇོམས་སོ། ཡ་ཡ་ཉོག་འདུག་ག། ཡིད་མི་བདེ་བའི་ཟས་རྙེད་ནས་ཞེ་སྡང་གཏད་དེ་བདག་འཇོམས་སོ། ཞེ་སྡང་གཏད་དེ་བདག་འཇོམས་སོ། ཡིད་མི་བདེ་བ་ཟེར་སེམས་མི་བདེ་བ་ཟེར་མཁན་དེ་ཁོ་ཉོན་མོངས་པ་ལ་ཕར་གོ་སྐབས་སྤྲད་པ་ཡིན་ན། དེ་མ་ཉིད་དུ་ཞེ་སྡང་གི་ནུས་པ་དེ་ཡར་གོང་དུ་གཏད་བྱས་ཏིག་བྱས་བྱས་ཨ་ནི་བདག་སྐྱེ་བ་འདི་འཇོམས། སྐྱེ་བ་ཕྱི་མ་འཇོམས། མངོན་མཐོ་འཇོམས། ངེས་ལེགས་འཇོམས། ཐར་པ་འཇོམས། ཐམས་ཅད་མཁྱེན་པ་ཚང་མ་ཁོ་བཅོམ་བཞག་གི་རེད་ཟེར་འདུག་ག། ཉོན་མོངས་པ་ཟེར་མཁན་དེ་ལ་ཕར་ཁྱོན་ནས་གོ་སྐབས་སྤྲད་རྒྱུ་ཡོད་མ་རེད་ཟེར། ད་དོན་དག་ད། ཉོན་མོངས་པ་ཟེར་མཁན་དེ་ལ་ཕར་བསྟེན་རྒྱུ་ཡོད་མ་རེད། མཐུན་པ་བསྟེན་རྒྱུ་ཡོད་མ་རེད། གོ་སྐབས་སྤྲད་རྒྱུ་ཡོད་མ་རེད་ཟེར། བསྟུན་མཁས་བསམ་ཤེས་བྱེད་རྒྱུ་ཡོད་མ་རེད་ཟེར། ད་དོན་དག་ཉོན་མོངས་པ་ཟེར་མཁན་དེ་ལ་མགོ་སྒུར་རྒྱུ་ཡོད་མ་རེད་ཟེར་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཆེ་ཞིང་སྡུག་བསྔལ་གནོད་པ་བྱེད། ཚུར་ཁ་ལོ། ཚུར་ལ་ཨ་ནི་ཆེ་ཞིང་སྡུག་བསྔལ། སྡུག་བསྔལ་བ་བཟོ་གི་རེད། གནོད་པ་བྱེད་ཀྱི་རེད། འོ་དེ་འདྲ་ཞིག་ད་བྱེད་ཡོང་གི་རེད་ཟེར། ཆེ་ཞིང་སྡུག་བསྔལ་གནོད་པ་བྱེད། ལགས་སོ། ད་ཕལ་ཆེར་བཞག་མི་འགྲོ་ལ། ཆེ་ཞིང་སྡུག་བསྔལ་གནོད་པ་བྱེད་ཟེར། ཡང་གསུང་ཚོགས་ཡོད་གསུངས་རེད་པ། དེ་ག་བཞག་ཆོག་ག་བྱེད་ལ། བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་ཀྱང་། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་འདི་ནི། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག།